ཁྱི་ཤེས་སྙན་པོ་ཉན་དེ་དེ་ཚང་མ། ཁྱི་ཤེས་སྙན་པོ་བཏང་ས་ཡ་ཤི་རྒྱ་འདི་སྐད་སྙན་པོ་ལ་འོ་མར་ད། ང་ཚོ་དབྱིན་ཇི་ཡོད་ཉི་མ་སློབ་གྲྭ་ཆུང་ཆུང་ནའིཊ་ཊིང་གལ་ཅི་ལ་ཡ་འོང་འགྲོ་རུ་ཤི་སྐད་དང་མོ་སྐད་ཉན་དེ་ར་ང་ཨམ་ཅོག་ཅི་དེ་འདི་སྐྱིའུ་དོ་ཡ། ཨམ་ཅོག་ནང་ཚང་མ་དོན་དུ་མོ་ཤེས་ཉན་ཉན་ར་འདི་བཟང་པོ་ཡིན། ཨོ་ལ་སུ་ལེན་གི་ཚོ། འདི་རེད་ཕྱིན་ད། འདི་ད་རིང་ང་རང་ཡིན་འདུག་ཕྱིན་མ་ཕྱི་ལོགས་འཁྱམ་དུས་གནམ་གཤིས་ཡག་པོ་འདུག་ཞིག་ད་ཁོ་ལྕགས་མ་གོ་ལ་མོ་ལྕགས་གོ་རོ་རུ་ཕྱིན་ཐོན་གི་འདུག་འོ་ད་ང་ཚོ་བཱས་ཐིག་འདུག་ཅེ་མཇལ་ཐུབ་གོ་Bonsoir, Christmas. We wish you a Merry Christmas. We wish you a Merry Christmas. Merry Christmas. Et voilà, ça c'est mon patron, mon patron belle maman. Oui. Aujourd'hui Christmas. Oui. Maman, moi c'est aujourd'hui Santa. C'est mon collègue Lien. Oh là là. Tout le monde, Merry Christmas. Merry Christmas. C'est le papa là-bas. Voilà. ཨོ་ད་སི་ད་ལྷན་རྒྱས་ཚོ་ད་སང་ཉིན་གནངས་ཉིན་འོང་དེ་ད་དབྱིན་ཇི་གི་ལོ་གསར་ཆེན་པོ་དེ་ར་ཁྲིས་སི་མ་སི་ཨ་ནི་ང་ཚོ་ཟ་ཁང་དེ་རིགས་དེ་སན་ཏ་འདྲ་བོ་ཆགས་པ་ཞིག་དེ་དེ་ང་ནི་དེ་སན་ཏ་ཆགས་དེ་དེ་ངའི་ལས་རོགས་པུ་ར་ཁྲིས་སི་མ་སི་ཞུ་མི་མཁན་ར་དེ་སན་ཏ་ཆགས་དེ་ད་ཅེ་ད་རེད་ད། ཁྲིས་སི་མ་སི་ལ་ཅེ་རེད་ཚང་མ་ནི་མུ་མཐུད་ནས་གཟིགས་རོགས་ཅེ། ནི་ཁ་ཝའི། Qu'est-ce que tu vas nous dire aujourd'hui ? Bisous, bisous. Tout de suite, bisous, hein. Ouh, papa, bien. The Christmas tree day, Santa is here. Ouh, belle, belle, belle. Ça, c'est Bidou, hein. Ça va ? ཁྲིས་མ་སི་གྲ་སྒྲིག་རེད་ཅེ། ཁྲིས་མ་སི་གྲ་སྒྲིག་རེད་ཅེ་ཚང་མ། ད་རེས་སྦྱིན་བདག་ཁ་ལག་བཏང་གི་ལ་ས་ང་ཚོ་ཡ་ཞིག་ངས་ཚང་མ་ལ་ཉིན་གུང་ཁ་ལག་བཏང་ཡ་རེད་ཅེ། དེ་ཚང་མ་རེ་ཌི་རེད་ཅེ། གྲ་སྒྲིག་རེད་ཅེ། ཚང་མ་ཉོས་ཤེས་རེད་ཅེ། ཁ་ལག་ཟ་དུས་སྟོན་འོང་ལོ་ད་ད། ཝ་ལ་ཤེ་ད་དེ་ངའི་ཤེབ་རེད་ཅེ། ཨུ་ལོ་ལ་རེད། སུ་པུ། Christmas tree. Voilà, maman, manger. སི་ད་ད་སང་ཉིན་ཁྲིས་མ་སི་ར། ད་རིང་ངའི་སྦྱིན་བདག་མ་ཡིན་ཅེས་དེ། ང་ཚོ་ལས་ཀ་བྱེད་མཁན་ཚང་མ་སྐད་བཏང་ད་དེ་སྤུ་གུ་ཡོད་མཁན་ཚང་མ་རྔན་པ། ཅོག་ལེཊ་ད་མང་པོ་ཤ་ཤ་ཕྱིན་དེ་ལ་སི་ད་གྲ་སྒྲིག་རེད་ཕྱིན་གྲ་སྒྲིག་གྲ་སྒྲིག་རེད་ཕྱིན། Voilà, Lian, mon collègue. Christmas. Merry Christmas. T'as vu, oh là là, gâteau beaucoup ici, hein, gâteau, oh là là là. ཁྲིས་མ་སི་གྲ་སྒྲིག་རེད་ཕྱིན་སང་ཉིན་ཁྲིས་མ་སི་ར་ད་སྦྱིན་བདག་ཡིན་དེ། སྤུ་གུ་རྔན་པ་ག་འདྲ་བྱས་ཏེ་ཅོག་ལེཊ་ད་ཚང་མ། ད་རིང་ལས་ཀ་བྱེད་མཁན་སྤུ་གུ་དང་བཟའ་ཚང་ཡོད་ཚང་མ་སྐད་བཏང་སོང་ཅེ། ཅོག་ལེཊ་ས་ཚང་མ་བྱས་རེད་ལེན་གི་ཚུགས་ངེས་དེ་སྟོན་གི་འདུག་ཆོག་ལོ། ད་ད་རིང་ཁ་ལག་ཡང་རེད་ཤི་ད་ལྷན་གི། ཁ་ལག་ཚང་མ་འབུ་རྒྱག་ཉན་དེ་འདུག་ཅེ། ང་རང་ཟ་ཡ་ཅང་མི་འདུག་ཅེ་འབུ་ཞིག་མ་ཞིག་འབུ་རུ་རེད་ཤ་ཅེ་འབུ་རུ། ང་ནི་ཤ་ཚེ་དེ་གླང་ཤ། གླང་ཤ་ད་འདི་ཚེ་མ་ཤི་ད་ད་འབུ་རྒྱག་ཉེར་ཏེ། རྒྱ་མི་ཁོ་རང་ཚོ་ཟ་ཡ་རེད་ཤ་ཅིང་། འབུ་འགྲོ་རྒྱག་ཉེར་རེད་འདི་ལེན་གི་འདུག་སི་དེ་ལ་ད་རིང་གི་གླང་མ་ཡི་ཁ་ལག་ག་ནས་བཏང་འདུག་ཅེ། ཨོ་ད་ཁ་ལག་འདུག་ཚེ་རེད་ཅེ་ད་འདི་ཉིན་ལས་རོགས་ཁ་ལག་ཟ་ད་ཉིན་ཟ་ད་ལས་ཟ་དེ་ད། ཉིན་སྦྱིན་བདག་གི་ཨ་ཅག་བྱེད་དེ་ད་ཁ་ལག་ཀུ་ར་དེ་ཡོད་ད་ལོ་ཁ་ལག་ཚང་མ། ད་ཁྲག་རྒྱུ་ཞུ་དུ་ལེན་ཁ་ལག་དང་མོ། ཐ་ལིང་ཁྱོད་ར་ག་རེ་ཟ་འདུག་ག་མོ་ད། ཁྱོད་ར་ག་ནི་ལེན་ཡོད་དུ་ཐ་ལིང་ནས་ར། ལུག་ད་ཚེ་ད། ཨོ་ཀེ་ཕ་གི་ཕ་གི་འབུ་ཁང་དེ་ཤ་ཅེ་ཚང་མ། ཞུ་དུ་ཅེ་མི་མི་ཞུ་དུ་ཅེ་དེ་ད་ཡིན་སྦྱིན་བདག་མ་ནི་བི་ཛི་དེ། སྦྱིན་བདག་མ་ནི་བི་ཛི་རེད་ཅེ་ད། ངའི་ཟ་ཁང་གི་ལས་ཀ་བྱེད་རོགས་ཚང་མ་བར་ཡོད་ཅེ་དེ། དེ་ལ་ད་ཚེ་གུ་རུ། ཟེར་རེད་ཅེ་ད་ནི་ཧོ་ཀོ་ཟེར་རེད་ཅེ་ངའི་བཟའ་ཟླ་དང་ངའི་ལས་རོགས་ནང་མི་དེ་དང་། Bon appétit tout le monde. Bon appétit. ཧོ་ཀོ་རེད་ཤག་ཤིང་ཧོ་ཀོ། ཁོང་འདི་གཉིས་ལས་རོགས་དེ་དེ་ཤག་ཅི། ཨུ་ར་ར། Bon appétit chérie. Coucou, bon appétit. ཨོ་ད་འདི་ཁྲིས་མཱས་ཉིན་མོ་འདི་རེད། ངའི་སྦྱིན་བདག་གིས་ང་ཚོ་ལས་ཀ་བྱེད་མཁན་ཚང་མ་ཁ་ལག་སྐད་བཏང་སོང་ཨ། སྦྱིན་བདག་མོ་རང་ཟ་ཁང་དྲུག་ཅིག་ཡོད་རེད། ཡོང་དེ་ཟ་ཁང་དྲུག་གི་ལས་ཀ་བྱེད་མཁན་ཚང་མ་དང་། ཨ་ནི་མོ་རང་སྤུན་ཀྱག་དང་མོ་རང་ནང་མི་དང་ཨ་ནི་མོ་རང་ཟ་ཁང་ལས་ཀ་བྱེད་མཁན་གྱི་སོ་སོ་སྐྱེ་དམན་སྤུ་གུ་ཡོད་འདོད་ར། དེ་འདྲ་ཚང་མ་ཁ་ལག་སྐད་བཏང་སོང་། ཁྲིས་མཱས་ལ། ཁ་ལག་གྲ་རྒྱས་པོ་དཔེ་བཏང་སོང་། སྦྱིན་བདག་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། Merci beaucoup maman ལབ་ཡིན་པ། འདི་ང་ཚོ་ཁ་ལག་ཟ་ཡ་ཉིན་མོ་དེ་བརྙན་ཐུང་རྒྱག་རྒྱུ་རེད། ཡག་པོ་ཞེ་དྲག་རང་ལ་རྒྱག་ཐུབ་མ་སོང་། མི་མང་དྲགས་ནས་དཀོན་མཆོག་འོ་འདི་གི་འོ་འདི་ཐུང་ཐུང་འགྲོ་ཞིག་བརྙན་ཐུང་ཐུང་ཐུང་འགྲོ་ཞིག་རྒྱག་ཡིན་པ། ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། འདི་ཁྲིས་མཱས་ཉིན་མོ་འདི་རེད། འོ་ལགས་སོ་ཡ། དེ་དེ་ལས་ང་དང་ངའི་བཟའ་ཟླ་གཉིས་དེ་དེ་ཅེས་ཁུག་ཀྱོག་ཡིབ་འདི་ཡ། རྒྱ་སྐད་ཤེས་མེད་ཁུག་ཀྱོག་ཡིབ་དེ་ལས་དེ། རྒྱ་སྐད་ཤེས་མེད་ར། མོ་ནི་ཧྥོན་སི་ཤེས་མ་རྒྱ་སྐད་ཤེས་མ་ར་ཁུག་ཀྱོག་དེ་ཤེས། ཆ་དེ་རྐང་པ་བཏགས་རྒྱུ་ར་དེ་ཡ་ཞིག་སྐད་ཆ་བཤད་མི་འདུག་ཁ་ལག་གཅིག་པུ་ཟ་དེ་ཡ་ར། ཨང་འདི་དེ། རྒྱ་ར་མ་སུ་མི་ཡོད་མ་མུ་དང་ངོ་ཚ་འདི། ཁ་ལག་ཉན་རྒྱ་ར་མ་སུ་ཆེ། འདི་ནི་ལས་ཀ་བྱེད་པའི་སྤུ་རེད། སྙིང་རྗེ་མོ་དེ་རྒྱ་ད་རྒྱ་མ་ཚོ་ད། C'est très mignon, you are so cute. ཤ་ཡག་པོ་རྒྱག་པ་རྒྱག་པ་སྙིང་རྗེ་རྒྱག་ར། ང་རང་ཁ་ལག་ཟ་དུས་ཐག་རིང་ཤིང་ང་ཤ་དུས་སང་མོ་ཟེར་གི། རྗེས་མེ་གཏོང་མི་སྤྲོ་ཨ། Voilà, comme ça. Tu veux? ངོ་ཨ་མ་དེ་ངོ་ཨ་མ་དེ་ག་དེ་ངོ་ཨ་མ་དེ། Tu veux cheese? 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 Comme ça. Oui, maman, comme ça. Non? Donne flying kiss, flying kiss, flying kiss, flying kiss. Bisous, bisous. Bisous. Donne bisous. Bisous. Non? Bisous. Voilà, très mignon, là. C'est qui? C'est qui, c'est toi? C'est toi? Ouais. Oui, comme ça. Maman, comme ça, non? Non? ཡིན་གྱི་རེད། ཡིན་གྱི་རེད་ལས་དེ། ངས་ལས་ཀ་བྱེད་གཅིག་པ་སྤུ་གུ་དེ་དག་སྐྲ་ཡག་Baby. No. Quoi, chérie? Tu veux manger quoi? Yum, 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 yum. Allez, mange, mange. Mange, mange, mange. Eh. Mange, mange. One, two. Oh, attention. ང་ཚོ་ཁ་ལག་ཟ་ཚར་ཡིན་པ། ད་ཁ་ལག་ཟ་ནང་ལོག་དུས་མི་ཟ་ད་དེ་མི་གསར་པ་འབྱོར་ད། ད་ནི་མི་གསར་པ་ཞིག་མི་གསར་པ་འབྱོར་རེད་ལེ། ཡིབ་སུ་ཆེ་གདོང་པ། མི་གསར་པ་ཡིབ་སུ་ཆེ། འོ་འདི་ལས་སར་པ་རའི་སི་དེ་ལོག་ལེན་གི་ཚོ། ད་ནང་ལོག་དེ་དེ། འོ་འདི་ལས་ཡོད་ད་ཆར་པ་རྒྱུག་དེ་ཡ་དགོང་ཁའི་མེ་ཤི་ལོག་ལེན་གི་སི་ད་ད་གནམ་གཤིས་ཡོད་དོ་ནི་ཐུ། Merry Christmas. ངོ་ཤེས་ཚང་མ་ལ་མེ་རི་ཁྲིས་མཱས་ཡོད་ད་ལོ། དེ་རིང་པུ་ར་མེ་རི་ཁྲིས་མཱས། ཨོ་ཨ་ནི་རྒྱ་གར་དེ་རིང་པུ་ར་ཧེ་པི་ནིའུ་ཡར། ཡོད་དེ་རྒྱབ་ལོགས་དེ་འཇི་གདོང་པ་ཐུག་མི་ལ་སྟོ་ལེན་གི་ཚོ་ལ་སར་པ་རའི་སི་ཡིན་ལ་སོ་ཆེ། རྒྱབ་ལོགས་དེ་ལ་ཞི་ལ་ཐུག་ཨོ་འདི་ཊེན་ལས་ད་ང་ཚོ་ཊེན། ཊེན་ལས་སོ་ཆེ་ལེན་གི་ཚོ་ཊེན། ད་ལྟ་ཊེན་ལས་ཏེ། ཨོ་ཕེར་པིན་ཏང་ཡོངས་ལ་དུས་གསུམ་བདེ་ལེགས་ཆེ། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་རེས་བརྙན་ཐུང་འདི་དམིགས་བསལ་ཞུ་ཟེར་བ་བསམ་ས་ཟེར་ར་མ་ཚ་ལིང་དགོངས་འགལ་མེད་ཞུས་ལ་ཡིན་པ། འོན་ཏེ་གི་ངས་འདི་ཞུ་སྐྱ་བོ་བསམ་སོ་ཡ་ཕ་གི་ལ། ཡིན་ནའི་མི་ངོ་མ་ཤེས་མང་ཞིག་འདུག་ར། ཁོང་ཚོས་སོང་ངོ་ཚ་ནས་རྒྱག་ཐུབ་མ་སོང་། ང་དང་ང་བཟའ་ཟླ་གཉིས་ཕར་ཚུར་ལྟ་བསྡད་བསྡད་ཡིན་པ། འོན་ཏེ་རྒྱལ་ར་མ་སོང་ཕྱིན་མ་རང་དེར་ལྟ་དེ་ཟེར་དེར་བསྡད་རེད་ཕྱིན། འོན་ཏེ་ཡིན་ནའི་ཁ་ལག་གཞན་པ་དང་ཁ་ལག་ཁོང་ཚོ་ཞུ་ཁྲ་རྒྱུག་བཏང་ཤ་བཏང་ཡ་དེ་སྙིང་རྗེ། ཁ་ལག་རྩ་ཁ་ཚོ་ཡོད་མང་ཞིག་འདུག་ཕག་ཤ་འདུག་བྱ་ཤ་འདུག་ཨ་ནི་ཉ་འདུག་ཨ་ནི་ད་སི་ཕུཌ་ད་རྒྱ་མི་དགའ་བོ་ཡོད་པ་ར། ཁོང་ཚོ་ཟ་ཡི་མེད་ཨ་ཡང་འབུ་དེ་ཚོ། འོང་དེ་ཡིན་ནི་ད་རྒྱག་པ་བསམ་ནས་མི་འདྲ་མ་ནི་མང་ནི་རྒྱག་རང་མ་སོ་བྱས་ལ། འོང་དེ་བརྙན་ཐུང་རྒྱག་རང་མ་སོ་དགོངས་འགལ་མེད་ཞུས་ལ་ངའི་བཟའ་ཟླ་ ཧེ་རྒྱག་རང་མ་སོ་ང་གདོང་པ་རྒྱག་དེ་ ལ་སོ་ཆེ། གཞན་པ་ད་ད་རིང་ངས་ཞུ་ཞིག་ལ་ཡིན་པ་ད། ད་ནམ་རྒྱུན་ཉིན་གཅིག་མོ་ནི་ཐབ་ཚང་ནང་བཟོས་བཟོས་པ་ར། ཐབ་ཚང་ནང་བཟོས་བཟོས་པ་ར། ཁ་ལག་ཚོ་བཟོས་བཟོས་པ་བྱས། ད་ད་རིང་ཕྱི་ལོགས་ཁ་ལག་བྱས། ད་བཟོས་མ་ལ་སྐྱོག་འདི་མོ་ལ་སྐད་ཅིག་དང་བྱས། ཐབ་ཚང་ནང་ལ་སྐྱོག་འདི་ཆོ་ལ་སྐྱོག་ཏུ་ཅི་འཛུལ། ད་ག་དུས་ནས་ང་དཀོན་མཆོག་གསུམ་ཆུ་ཚ་བོ་ནང་བླུག་བླུག་པར་ག་འདྲ་བས་ལ་སྐད་རྒྱག་སོ་ཡ། ཨ་ནི་ཨ་ཅག་ཨ་ཅག་ཚེ་ལང་ལྷ་མོ་བི་ད་ཀུ་ཅི་ད་ང་ད་སྣུམ་ཚ་བོ་ནང་སྐྲག་སྐྲག་སུ་ཡན་བླུག་བླུག་བྱས་ནས་དཀའ་ལས་ཞུ་ད་ལ་ས་ཁོང་ཚོས་འོང་དེ། ཁྱོད་ཨ་ཞང་གི་ད་ཀུ་ཅོ་ཧ་ཡང་ཨ་ཞང་གི་ད་ཀུ་ཅོ་ད་ཁོ་རང་འདྲེས་བཟོས་བཟོས་ད་རིང་ད་གུང་སེང་སྤྲད་ད་ལ་སོ། ཅི་ད་ད་རིང་གུང་སེང་སྤྲད་ནས་ཕྱི་ལོགས་ཁྲིད་པ་ཁྱེར་དེ་ཡིན་ན་ད་བྱུང་མ་སོང་ཅི་ལྷན་རྒྱས་ཚོར་རྒྱལ་གི་དགོངས་འགལ་མེད་ཤི་ལན་ཡོང་དེ་ལ། མི་སྐད་སྐད་ཀུ་ཅོ་ས་ཅིག་ཏུང་ཏུང་ལ་ཅིག་སྐད་རྒྱུ་དོ་ཨ་ཁུ་དེ་ནི། དགའ་བོ་རིན་ཆེ་ཅི་ད་མ་ད་ཁོང་ཚང་མ་དཔེ་མི་སྲིད། ཟངས་དཀར་སྦྱིན་བདག་ཚོ་སྙིང་རྗེ་དཔེ་མི་སྲིད། ང་ཚོ་ལ་དཔེ་མི་སྲིད་ཡག་པོ་བྱེད་སོང་། སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡིན་པ། བཀའ་དྲིན་ཆེ། རྗེས་སུ་ཡི་རང་ཡོད་དོ་ལེ། ཡིན་ཡ་ད་ངས་ས་ད་ཉིན། Thank you. ད་ནང་འགྲོ་དུས་ལོ་ལྷན་རྒྱས་ཚོ་ནང་འགྲོ་དུས་དེ། མེ་འཁོར་ན། ད་སྔོན་མ་ནས་མེ་འཁོར་ལ་འཁོར་ར། སྔོན་མ་ནས་མེ་འཁོར་ལ་འཁོར་ར། མེ་ག་ཅག་དེ་ཚ་གློག་འཁོར་རེད་ད་ལོ། མེ་འཁོར་མ་ད་ལོ་གློག་བ་ཆེ། འོ་འདི་སྔོན་མ་ནས་འཁོར་ལ་གློག་གློག་ཞིག་མེད་ཀྱང་མེ་འཁོར་ལྟ་ར་མིང་ད་མིང་ཅན་ཞིག་ཡོད་རེད། འོ་འདི་ལ་གི། འོ་འདི་ལ་གི་ཀྱོག་ཀྱོག་ར་ཡ་ནི་ས་ད་ཏྲེ་ནང་ལོ་རྒྱ་ཚ་ལ་སོ་ནི་ཤེས་བ་མ་ལ་མི་གི་ར། འོ་འདི། ད་འགྲོ་དེ་ལྷན་རྒྱས་འོང་དུ་དེ། འོ་ཕ་སི་དེ་ས། ཏྲེན་བེ་ལེན་སི་ཏིས་ལེ་ས་གཞན་པ་ཉན་ཨ་ལོ་རྒྱ་རིགས་ཤི་ས། མོ་དེ་དེ་ར་ཏྲེན་ཏག་ཏག་རོ་ཆ་ས། འདི་ད་འགྲོ་དེ་ལྷན་རྒྱས་ཚོ། ཨ་ནི་ལྷན་རྒྱས་ཚོ་ཤུ་བ་མུ་མཐུད་ནི་གཟིགས་མོ་སྟོན་གི་སྟོན་གི་ཆུག་ལ། मशीन, मशीन है मेरे भाईजान, मशीन है। हाँ। སྐྲ་གཏུབ་པ་ཡིན་ད། སྐྲ་རིང་པོ་ཡོད་ཆོད་འདུག་ད་གཏུབ་པའི་ར་ཡིན་ལས་ཀ་བྱེད་དེ་རང་། ད་དང་མ་ཉན་འདིར་ད་ལ་མ་གཏུབ་ཉན་ན་གཏུབ་ཚན་ག་འདྲ་བྱེད་མི་སྟོན་རོ་ལྷན་རྒྱས་ཚོ། འོ་སྐྲ་གཏུབ་ཚ་ལ། སྐྲ་རིང་པོ་ས་ལ་ཞེ་ན་ཚོགས་རེ་གོ་ཆེན་པོ་ཆེན་པོ་རེ་མཐོང་ད། སྐྲ་གཏུབ་ལྟ་བ་ར་ག་འདྲ་བྱེད་འདུག་འོ་ལགས་སོ། སྐྲ་ག་འདྲས་འདུག་ནས་ལྷན་རྒྱས་ཚོ། སྐྲ་ག་འདྲས་འདུག་ནས། ཨོ། ད་སྐྲ་གཏུབ་ཚར་ཡིན། སྐྲ་གཏུབ་ཚར་ཡིན་ཅི་ལྷན་རྒྱས་ཚོ་ག་འདྲས་འདུག་ཅེས་མཆན་ནང་བྲིས་གནང་རོགས་གནང་ལེ། Wish you a Merry Christmas. We wish you a Merry Christmas. We wish.